སོ། འོ་ད་དེ་རེད། ད་སྒྱུ་མ་མཁན་གྱི་གླུ་ཟེར་གི་ད་སྒྱུ་མ་གི་གླུ་སྟངས་དེ་ཨ་ནི་ངས་ཁ་ནམ་རྒྱུན་ད་ཅི་སོ་དེ་ད་ན་དེ་ཨ་ནི་དེ་ཞུ་དགོས། ད་དེ་ད་དུ་ཞུས་བཞག་ན་ཡག་ཤོས་རེད། སྒྱུ་མ་མཁན་གྱི་དཔེ་འདི་ད་ད་ལྟ་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་བཀའ་གདམས་ཕ་ཆོས་བུ་ཆོས་ཟེར་ཞུ་བ། འོ་དེ་ནས་ཀྱི་ད་ལེའུ་15་པ་དེ་ནང་ལ་ཡ་ད་སྣང་སྟོང་གྲགས་སྟོང་གི་ངང་ནས་ཨ་ནི་བློ་སྦྱོང་ཚུལ་ཟེར་ཞིག་འདུག་བ། འོ་ལེའུ་ད་ལེའུ་15་པ་འོ་དེ་ནང་ལ་ཡ་ད་སྒྱུ་མ་དཔེ་ག་སོང་སོང་ན། ད་དཔེ་འདི་སོང་དེ་ང་ཚོ་ཉན་དགོས་དེ་དཔེ་གལ་ཆེན་པོ་རེད། སྒྱུ་མ་གི་བསླུ་བྲིད་བྱེད་དེ་ག་འདྲ་བྱེད་དགོས་རེད་ཟེར་དཔེ་དེ་ད། ལོ་རྒྱུས་སྒྲུང་རེད་བ། སྒྱུ་མ་མཁན་བྱས་དེ་ང་ཚོ་ད་སྒྲུང་སྙན་པོ་ཞེ་པོ་ཅིག་ཡོད་རེད། ཨེ་ཙང་ངས་ད་སྤྱིར་བཏང་རྒྱས་པོ་ཞུ་དང་ཁོ་ཤོག་གུ་གཅིག་དང་ཕལ་ཆེར་གཉིས་སུ་ད་ངས་འདི་འདྲ་མ་གོ་ད་ཁོ་སྒྲུང་གི་བསྡུས་དོན་སྙིང་བསྡུས་དེ་བཤད་བཞག་པ་ཡིན་ན་ཨ་ནི་ཡང་གོ་འགྲོ་རེད། སྒྱུ་མ་མཁན་སྤྲུལ་ཐེངས་ངེས་ཀྱི་མཁས་པ་འདི་ཁོ་རང་གི་མཚན་ལ་ཟླ་བཟང་ཞུ་འདུག་ཟླ་བཟང་། རེད་བ། ཨ་ནི་སྒྱུ་མ་སྟོན་ས་དེ་ཁོ་རང་གི་གྲོགས་པོ་ཁྱིམ་བདག་དཔལ་ཟེར་མཁན་དེ་རེད་ཤག་ད་ཁྱིམ་བདག་དཔལ་དེ་ཁོ་རང་ལ་བཟའ་མི་གསུམ། ཁྱིམ་བདག་དཔལ་དེ་ལ་ཁོ་རང་བྱས། ཁོ་རང་གི་བཟའ་ཟླ་གཅིག་བྱས། དེ་གི་སྤུ་གུ་གཅིག་བྱས་ནས་བཟའ་མི་གསུམ་ཡོད་པ་བྱས། དེ་ད་བཟའ་མི་གསུམ་པོ་དེ་འཚོ་བ་དེ་ག་རེ་སྐྱེལ་གྱི་འདུག་ལབ་པ་ཡིན་ན། ཨ་ནི་དེ་གི་ཁྱིམ་བདག་དཔལ་དེ་གི་སྐུད་པ་སྒྲིག་གི་འདུག་སྐུད་པ་སྐུད་པ་བཟོ་བྱེད་དུ་སྐུད་པ་ལས་བྱོས་ར། དེ་སྐུད་པ་བསྒྲིགས་ནས་སྐུད་པ་བཙོང་བྱས་ནས་འཚོ་བ་སྐྱེལ་བསྡད་ཀྱི་འདུག་ཨ་ནི། དེའི་ད་འཚོ་བ་དེ་སྐྱོ་བ་དྲག་འདྲ་ཞིག་ད་སྐུད་པ་བཙོང་ནས་སྐུད་པ་ཞེ་དྲག་ཞེ་དྲག་དེ་ཡོད་མ་རེད། ད་བཟའ་མི་གསུམ་ཀ་སྐུད་པ་བསྒྲིགས་ནས་སྐུད་པ་བཙོང་ཡས་ཀྱི་འཚོ་བ་དེ་ལ་དེ་ནི་སྐྱེལ། ཨ་ནི་དེ་སྒྱུ་མ་མཁན་ཟླ་བཟང་ཟེར་མཁན་དེ་ཁོ་རང་གི་གྲོགས་པོ་རེད་དོ། ཁྱིམ་བདག་དཔལ་གྱི་གྲོགས་པོ། ཨོ་ངའི་གྲོགས་པོ་ལ་ཡ། ད་སྒྱུ་མ་དེ་བསླབ་པ་ཡིན་ན་ཨ་ཕན་ཐོགས་ཡོང་གི་རེད་ད་བསམ་བྱས་ནས་སྒྱུ་མ་བསླབ་དགོས་བསམ་དྲན་འདུག་བ། ཁྱིམ་བདག་དཔལ་གྱི་སྒྱུ་མ་མཁན་མཁན་པོ་ཨ་ནི་ཟླ་བཟང་ངོ་ཤེས་ཀྱི་ཡོད། ཁོ་སྒྱུ་མ་མཁན་ཤེས་ཀྱི་ཡོད་ར། ཁོ་མགོ་སྐོར་བཏང་གི་རེད་བསམ་ད་ཁོ་ལ་ཧ་གོ་གི་ཡོད་ར། ཧ་གོ་ཡོད་ད་དེ་རེད། ད་སྒྱུ་མ་དེ་མ་བྱས་པ་ད་དེ་ལབ་འདུག་ག་ར། ཁོས་ཀྱི་སྒྱུ་མ་སྤྲུལ་ལ་ད་ཁོས་ཧ་མི་གོ་ས་ལ་བྱས་ཙང་། ད་ཁོ་ག་རེ་དགའ་གི་ཡོད་མེད་དེ་ལྟ་བུ་ཁོ་ད་ཁྱིམ་བདག་དཔལ་དེ་རྟ་ལ་དགའ་བོ་ཞེ་པོ་ཅིག་རེད་དོ། རྟ་ལ། རྟ་ལ་དགའ་བོ་ཅིག་ཡ། ད་ཁྱིམ་བདག་དཔལ་དེ་དངོས་གནས་དྲང་གནས་རྟ་ལ་དགའ་བོ་ཅིག་རེད་ཤག་བསམ་དྲན་རེད། ད་སྒྱུ་མ་མཁན་མཁན་པོ་གིས་ཟླ་བ་བཟང་པོ་གིས་ད་ཟླ་བཟང་དེ་གིས་ག་རེ་བྱས་ལབ་ན། ད་རྟ་ལ་སྤྲུལ་བྱས་ནས། ཨེ་སོ། རྟ་ལ་སྤྲུལ། ད་ལྟ་ཁྱིམ་བདག་དཔལ་གྱི་འདི་གི་ཨེ་ནི་རྩ་ལ་འགྲོ། ཨེ་ནི་ཁྱིམ་བདག་དཔལ་ལ་ཡ་ད་རྟ་དེ་ཉོ་གི་ཡིན་པས་སྐད་ཆ་དྲིས་འདུག་བ། ཟླ་བཟང་ཁོ་རང་རྣམ་པ་བསྟན་ཡོད་མ་ད། ད་ད་ཨེ་ནི་མི་དེ་མི་སྤྲུལ་བྱས་ད་སྒྱུ་མ་མཁན་གྱི་སྤྲུལ་བྱས་ཁོ་རང་བསྟན་ན་ན་ཧ་སོ་ཧ་གོ་འགྲོ་ར། ད་ཁོ་ཧ་གོ་གི་ཡོད་མ། ཁོ་རང་རྟ་ལ་དགའ་བོ་ཡོད་ཙང་ཨེ་ནི་རྟ་ཞིག་སྤྲུལ། རྟ་དེ་སྤྲུལ་སྒྱུ་མ་མཁན་གྱི་ད་རྟ་དེ་ཁྲིད་རྟ་དེ་པ་དེ་ཁྲིད་འགྲོ་བྱས་ནས་ཨེ་ནི་ཁྱོད། རྟ་དེ་དགོས་པས་ཟེར། ད་རྟ་དེ་ང་ལ་མི་དགོས། ཧ་ཅང་ང་རྟ་རིན་པ་སྤྲད་མེད་ལབ་འདུག་ཨོ་ད་གལ་ཡོད་མ་རེད། ཁྱོད་རང་བ་འདྲ་སྐུད་པ་སྒྲིག་གི་འདུག་ཨ། ཨེ་སྐུད་པ་དེ་ང་ལ་ཡ་བྱེད་ཀྱི་བྱེད་ཀྱི་བྱས་ན་རྟ་རིན་པ་དེ་སོད་འགྲོ་གི་རེད་ཟེར། ཨ་ད་ཁོ་མགོ་སྐོར་བཏང་གི་ཡོད་ན་ད་ག་འདྲ་ཡིན་ན་ད་ཁོ་དེ་ཡིན་ན་ད་རྟ་ཆོག་གི་རེད་བསམ། ཁོ་རྟ་ལ་ཞེ་པོ་དགའ་བོ་ཡིན་ཙང་རྟ་ཆོག་ཨེ་འགྲིག་གི་རེད་ཟེར་ལབ་ནས་ཨེ་ནི་ད་རྟ་དེ་བཟང་ལོས་ག་འདྲ་འདུག་ཨེ་ཁྱོད་རང་ཅིག་རྟ་དེ་ལ་ཞོན། ཨེ་རྟ་དེ་ལ་ཞོན། རྟ་དེ་བཟང་ལོས་ག་འདྲ་འདུག་ཟེར་ཨེ་ནི་རེད་ལབ་ནས་ཨེ་རྟ་དེ་ལ་ཞོན་འགྲོ་རེད་ལབ་འོར་ད། ད་རྟ་དེ་ལ་ཞོན་བྱས་ནས་འགྲོ་བཞག་པའི་སྐབས་ལ། རྟ་དེ་གཅིག་མགྱོགས་བྱེད་དུས་སྐབས་ལ་ཁ་མ་བདེ་བའི་རྒྱུ་ཡོད་དུས་སྐབས་ལ། ད་ཐག་རིང་པོ་ཞེ་པོ་ཅིག་འཁྱེར་འགྲོ་འདུག་ཐག་རིང་པོ་དེ་འདྲ་ཅིག་འཁྱེར་ཡོད་དུས་སྐབས་ལ་ད་ས་རུབ་ནས་མཚན་ནག་ནག་པོ་ཆགས། ད་ཨེ་ད་དུ་ལུང་པ་ལུང་སྟོང་གས་ཀོ་ཅིག་མེད་དེ་ངས་ཨེ་ཕར་བལྟས་ན་ཤིང་ནགས་མཐུག་པོ་དེ་འདྲ་ཡོད་དེ་ངས། ད་ཡིན་ན་དཔེ་བསགས་སོང་། ཨ་ལོ་འདི་བར་འདི་ལྷག་ཞིག་གོ་ད། འདི་བར་འདི་འདི་ལྷག་ཞིག་ཨ་ནི་ཁོ་རང་ཚོ་འདི་བྱེད་པར་རྟ་དེ་སྤྲུལ་པ་སྤྲུལ་བའི་སྐབས་ལ་བཟའ་མི་གསུམ་དེ་ཨ་ནི་ཁ་ལག་ཟ། ཁ་ལག་ཟ་ནས་ཨ་ནི་ཨ་མ་དེ་གིས་ད་ཆུ་བཤལ་བྱེད་ཀྱི་ཡོད་པ་བྱས། རེད་བ། ཨ་ནི་ཁོ་རང་སྐུད་པ་བསྒྲིགས་ནས་བསྡད་བསྡད་པའི་སྐབས་ལ་ད་རེས་ཀྱི་ཨ་སྒྱུ་མ་མཁན་སྤྲུལ་དོ། དེ་པོ་རུ་འདི་བརྗེད་འགྲོ་རེད། ཡང་འདི་རྗེས་མ་སླེབས་པའི་སྐབས་འདི་ཡང་མཐུད་དགོས་རེད་བསམ། ངས་འདི་པོ་འདི་བརྗེད་འགྲོ་རེད། བྱས་ད་སྐུད་པ་འདི་བསྒྲིགས་ནས་སྐུད་པ་བསྒྲིགས་པའི་སྒྲིམ་སྐྱེལ་གྱི་དེ་བཞག་ཨ་མ་དེ་གིས་ད་ཁ་ལག་ཟ་ཟིན་པའི་རྗེས་ལ་ཁྲུས་བཤལ་བྱས་པའི་ད་འདི་ཆགས་བསྡད་ཡོད་རེད། འདི་པོ་རུ་ད་རྟ་དེ་སླེབས་བྱས་ད་འདི་རེད་ད། རེད་སོ། འོ་ད་འདི་པོ་རུ་འདི་བརྗེད་འགྲོ་རེད་ད། ཨ་ནི། ད་དེ་ནས་ཁོ་འགྲོ་བའི་གི་ལོ་ལས་ག་ལ་ད་ཁོ་ཚོས་ད་འགྲོ་ས་ཆད་མེད་གོ། ཨ་ནི་ཕ་ད་དེ་ཤེས་པའི་རེད། དུ་བ་ས་བེད་ནག་པོ་ད་བེད་རེད། ད་ཁོ་དུ་བ་མཐོང་ཨ་ད་མི་ཚང་ཅིག་འདུག་ས་ནས་ཨ་ནི་ཕར་འགྲོ་འདུག་ཨ། མི་ཚང་ཅིག་འདུག་ས་ད་ཁོ་ཚོས་བྱས་ཨ་ནི་མི་ཚང་དེ་གི་སྒོ་བརྡུངས་འདུག་ཨ། སྒོ་བརྡུངས་པའི་སྐབས་ལ་ཨ་མ་རྒན་གོག་ཅིག་མར་སླེབས་འདུག་ཨ། ཨ་མ་རྒན་གོག་ཞིག་གི་སྐྱིབས་ཐག་ལ་ཆགས། ཁོ་ཚོ་མི་ཞིག་ལ་མི་ཨ་མ་རྒན་གོག་ཨ་མ་རྒན་གོག་མར་སླེབས་དུས་སྐབས་ལ་ད་ཁོ་ཚོ་ལུང་པ་སྟོང་པ་ཁེལ་དགོས་ཀྱི་འདུག་ཨ་མ་དེ་ཁོ་ཚོ་མི་ཡིན་ནས་མི་མ་ཡིན་ནས་གདོན་འདྲེ་ཡིན་ནས་དོགས་པ་ཅིག་ཟ་འདུག་ད་དཀོན་མཆོག་གསུམ་ད་ཨེ་ད་ན་འགྲོ་འགྲོ་ས་མེད་དོ། ད་ཁོ་དེ་འགྲོ་བ་ཡིན་ན་ད་ཤིང་ནགས་སྟུག་པོ་རེད། ད་སྟག་དང་གཟིག་པ་ཡོད་ཡོད། ད་ཨེ་ཟ་མ་ཡོད་ཡོད་བསམ་པ་བྱས་ནས་ཨེ་ནས་ཨ་མ་དེ་ནས་ཨེ་ནས་ཁང་པ་ཡོད་ཟེར། ཨེ་ནས་ གནས་ཚང་ཡག་འོ་ད་འགྲོ་ས་ཅི་ཡང་ཡོད་མ་རེད། སྟག་དང་གཟིག་མང་པོ་རེད། ཨ་ནི་ཁང་པ་གནས་ཚང་ཡོད། ཨོ་ཡིན་ད་གནས་ཚང་གཡར་རོགས་བྱེད་ཟེར་ལབ་ཟེར་གནས་ཚང་དེ་གཡར། གནས་ཚང་གཡར་ཚར་ནས་ཨ་ནི་ཡར་ནང་ལོགས་སྐད་བཏང་། ནང་ལོགས་སྐད་བཏང་བྱས་ནས་ཁོ་རང་ལ་ཡང་ཁ་ལག་ཞིམ་པོ་ཞིག་ད་ཟ་མ་ཟེར་གྱི་རེད་བ། ཁ་ལག་ཞིམ་པོ་ཞིག་སྤྲད་འདུག་བ། ཁ་ལག་དེ་སྤྲད། ཁ་ལག་དེ་སྤྲད་ཚར་བའི་རྗེས་ལ་ཨ་ནི་ཨ་མ་དེ་གིས་ཡར་བལྟས་བྱས་ནས་ད། ཁྱོད་རང་དེ་ག་ནས་སླེབས་སོང་ཟེར་ད། དེ་ལུང་པ་ལུང་སྟོང་དེ་རེད་ཟེར། ལུང་པ་དེ་མིང་ག་ཟེར་དེ། གླིང་ཕྲན་བདག་མེད་ཟེར་མཁན་དེ་རེད་ཟེར་བ། གླིང་ཕྲན་བདག་མེད་ཟེར་མཁན་དེ་འཛམ་བུ་གླིང་ལ་སྐད་གྲགས་རེད་ཟེར། ད་གླིང་ཕྲན་བདག་མེད་ཟེར་མཁན་དེ་རེད། ད་དེ་དེ་ལ་མི་དེ་སུ་གཅིག་ཡོང་ཡོད་མ་རེད། ཁྱོད་རང་དེ་ག་འདྲ་སླེབས་པ་རེད་ཟེར་ལབ་ད། ཨ་ནི་ང་དེ་འདྲ་བྱས་སོང་ཀུ་ཅོ་དེ་རྟ་དེ་ཤོད། རྟ་དེ་གིས་ཁྲིད། ད་ཡིན་ན་དཔེ་ས་དེར་འགྲོ་ས་བྱེད་ས་ཅི་ཡང་ཡོད་མ་རེད། ད་ང་ཁྱོ་ག་ནས་གྲོངས་སོང་། ཨ་མ་དེ་གིས་ཨ་མ་རྒན་མོ་དེ་གིས་ང་ཁྱོ་ག་ནས་གྲོངས་སོང་། ད་ང་ལ་ཡང་སྤུ་གུ་གསུམ་ཡོད། ངའི་བུ་མོ་དང་མཉམ་དུ་ཁྱོད་རང་ཆང་ས་རྒྱག་ཨོ། ངའི་ནང་གི་བདག་པོ་དེ་ཁྱོད་རང་བྱེད་ཟེར་ལབ་འདུག་ད་དེ་ག་ལ་ད་ཐབས་ཤེས་མི་འདུག་ད་དེ་བྱེད་མི་བྱེད་མི་ཟེར་དེ་ག་རེ་ཁས་ལེན་དེ་བྱེད། ཨ་ནི་དེ་བྱས། དེ་བྱས་པའི་སྒང་ལ་ཨ་ནི་ཟེར་བྱས་སྒང་ལ་བུ་མོ་དེ་དང་མཉམ་དུ་བྱས། ཆང་ས་བརྒྱབ་ནས་ཨ་ནི་འདི་འདུག་ཨ། ཆང་ས་དེ་བརྒྱབ། དེ་བརྒྱབ་པའི་སྒང་ལ་ཨ་ནི་ཁོ་རང་ལ་ཡ། ཨ་ནི་དེ་ཆང་ས་བརྒྱབ་བྱས་སྒང་ལ་ཨ་ནི་ཁོ་རང་ལ་ཡ་སྤུ་གུ་གསུམ་བྱུང་། ཨོ། སྤུ་གུ་གསུམ་བྱུང་ནས་ད་བུ་གཉིས་དང་བུ་མོ་གཅིག་བྱུང་། ཨོ་དེ་འདྲས་བྱས་ནས་ཨ་ནི། ཨ་མ་དེ་ཤིང་རོ་ས་ལ་འགྲོ། ད་ཁོ་རང་དང་ཨ་ནི་ཁྱིམ་བདག་དཔལ་དེ་དང་དེ་གིས་ད་སྤུ་གུ་གསུམ་དེ་ཆུ་སྒང་ལ་རྩེད་མོ་རྩེ་ག་འགྲོ། ཆུ་སྒང་ལ་རྩེད་མོ་རྩེ་ན་ཆུ་དེ་སྒང་ལ་ཟླ་བའི་གཟུགས་བརྙན་དེ་ཤར་ཏེ་ད་སྤུ་གུ་དེ་ད་ཆུ་ནང་ལ་ཟླ་བའི་གཟུགས། སྤུ་གུ་དེ་ཆུ་ནང་ལ་འགྲོ། ཟླ་བ་དེ་འཇུ་ག་འགྲོ། འཇུ་ག་འགྲོ་དུས་སྤུ་གུ་དེ་གིས་ཆུ་ཁྱེར་ཡོང་དུས་སྒང་ལ། དེ་ནས་པ་ཕ་དང་ཁྱིམ་བདག་དཔལ་དེ་མར་འགྲོ་ནས་སྤུ་གུ་དེ་འཇུ་ཡོང་དུས་སྒང་ལ་སྤུ་གུ་གཞན་དག་དེ་མཆོངས་བྱས་ནས་དེ་ནས་ཐེ་ཚོམ་མེད་པ་བྱུང་བྱས་སྤུ་གུ་སྔ་མ་དེ་འཇུ་དུས་སྤུ་གུ་ཕྱི་མ་དེ་ཤོར། དེ་བྱས་ནས་ཨ་ནི་བུ་མོ་དེ་ཕ་གིར་ལྷག་བསྡད་ར། བུ་མོ་དེ་ལ་སྟག་ཅིག་སླེབས། སྟག་དེ་སླེབས་དུས་སྒང་ལ་ཨ་ནི་བུ་མོ་དེ་ཟ་བཞག་འདུག་དེ་ནས་ཡིན་ན་སེམས་པ་ཕམ་བྱས་ནས་ད་ཡིན་ན་ང་རང་འོ་ན་དེ་ནས་ཕ་ནས་ཡ་དེ་ཚོ་ཁྱོན་ནས་མེད་པ་བྱས་པའི་ཨ་ནི་ཕ་གིའི་ག་ས་ལབ་པ་ཡིན་ན་ཁོ་རང་གི་བཟའ་ཟླ་གསོན་པོ་དང་འཕྲད་སོང་། ད་ད་ལྟ་བཟའ་མི་གསུམ་ཤི་བ་དང་འཕྲད་སོང་། ད་གར་ཕྱིན་ནས་དཔེ་སེམས་པ་སྐྱོ་ཐག་ཆོད་ནས་བསྡད་བསྡད་པའི་སྒང་ལ་ཨ་ནི་ད་གིན་ཁོ་རང་སྐྱེ་དམན་དེ་ཚོ་སླེབས་འདུག་ཨ། གར་ཕྱིན་སོང་ལབ་འདུག་ཨ། ད་དེ་འདྲ་ཅིག་སྤུ་གུ་གཉིས་ནས་འདི་ཅིག་སྟག་དེ་ཟ་ཟ་ཨ་ནི་སྐྱེ་དམན་དེ་དེ་ག་རང་ཆུ་ནང་ལ་མཆོངས་དེ་ག་རང་ཤི། དེ་ནས་ཡིན་ན་ཁོ་ད་ཁོ་དེ་ད་ང་རང་ཤི་རེ་ཡག་གི་རེད་བསམ་བྱས་ནས་བསམ་བློ་དེ་རེ་ག་ལ་དཔེ་ཐང་ཆད་ཡས་དེ་ག་ལ་ཨ་ནི་ཁོ་ལ་ད་བྱས་ནས་ད་དེ་ལས་ད་ཁོ་ད་བྲོས་འགྲོ་ན་ཡག་གི་རེད་བསམ་བྱས་བྲོས་བསམ་བློ་འཁོར་འདུག་ཨ། ད་བྲོས་བྲོས་བསམ་བློ་འཁོར་འདུག་ག་ལ་ད་སྒྱུ་མ་མཁན་གྱི་སྤྲུལ་པ་བསྟན་ནས་ཁོ་རང་ད་གི་ནང་རང་འཇགས་སླེབས་བསྡད་ཡོད་ད། ནང་དུ་རང་འཇགས་སླེབས་བསྡད་རེད། ནང་དུ་རང་འཇགས་སླེབས་དུས་ག་ལ་ད་ད་གི་ཁོ་རང་བཟའ་ཚང་རྙིང་པ་བྱས་རོ། དེ་ལྟ་དུས་ག་ལ་གླུ་ལེན་བསྡད་ས་སྐྱེ་དམན་དེ། ཨ་དཀོན་མཆོག་གསུམ་ང་ལ་སྡུག་པོ་དེ་འདྲའི་མྱོང་སོང་སྤུ་གུ་བྱས་རེད། ང་ཡོད་མེད་མ་ཚད་པ་ཅིག་དེ་འདྲའི་བསྟན་ནས་དཔེ་རེད་བསམ་གྱི་དྲན་ཐུབ་པ་ད། སྐྱེ་དམན་དེ་ད་ཁྱད་མཚར་ཅིག་རེད་ད་དཀོན་མཆོག་ང་མེད་འགྲིག་གི་ཡོད་ས་རེད་བསམ་པ་སོང་ཞེས། དེ་འདྲའི་དེ་ག་ལ་ད་དེ་རེད་ད་སྐྱེ་དམན་དེ་ཡིན་བསམ་པ་ཨ་ཁྱད་མཚར་ངའི་ཁྱོ་ག་དེ་དཀོན་མཆོག་གསུམ། ཨོ་མགོ་སྐོར་བཏང་མཁན་ཅིག་ཅིག་ཡོད་ན་སྒྱུ་མ་མཁན་གྱི་གླུ་ཡོད་ན་ཅིག་བྱུང་ཡོད་ས་རེད་དེ་ག་རེ་རེད་རེད་ད། སྐྱེ་དམན་དེ་དྲིས་དོ། ག་ཅི་ཟེར་སྐྱེ་དམན་དེ་སྐད་ཆ་དྲིས་དོ་ག་ཅི་ཟེར། དཔེ་རེད། ང་འོ་ན་རེ་རེད་དེ་འགྲོ་ནས་ལོ་མང་པོ་འགྲོ་ཚར་རེད། ཁྱོད་ང་སྐད་ཆ་ཅི་ཡང་མ་དྲིས་ད་ལྟ་ཁྱོད་གླུ་བླངས་བསྡད་ཀྱི་འདུག་ཨ། དཔེ་རེད་ཚོར་བ་དེ་འདྲ་མེད་དེ་ངས་ག་བ་རེད་ལབ་དོ། ཁྱད་མཚར་དེ་ག་རེ་རེད་ཟེར་ལབ་ཀྱི་ཡོད་ན་བསམ་དྲན་དཀོན་མཆོག་གསུམ། དེ་འདྲ་མ་རེད་ཨ་རེད་ད་ལྟ་ཁ་ལག་ཟ་ཚར་ཚར་རེད་ང་དེ་ཁྲུས་བཤལ་བྱེད་ཀྱི་ཡོད། ཨེ་ནི་ཡིན་མ་ཅིག་ལྟ་འདུག་ག་ཁྲུས་བཤལ་བྱེད་ད་གིན་ཁྱོད་ལ་སྐུད་པ་བརླག་བསྡད་ཡོད་པ་ཁྱོད་ལ་སྐུད་པ་དེ་རེད་ལབ་ད། ད་ཡ་བསམ་ད་དངོས་གནས་དྲན་ནས་སྒྱུ་མ་མཁན་ང་ལ་སྒྱུ་མ་མགོ་སྐོར་བཏང་ཡ་ས་རེད་བསམ་དྲན་འདུག་ཨ། ཨེ་ནི་དེའི་རྗེས་ག་ལ་ལམ་སང་ད་གིན་ཨེ་ནི་སྒྱུ་མ་མཁན་གྱི་རྡ་སར་སླེབས་འདུག་ཨ། ནང་དགོང་དག་དེ་སླེབས་རྗེས་ནས་ད་གྲོགས་པོ་པས་ག་རེ་བྱེད་ཀྱི་ཡོད་ད་ངས་མ་གཏོགས་རྒྱུན་རིང་པོ་འགྲོ་སོང་ལ་ག་རེ་བྱེད་སོང་ཟེར་ལབ་འདུག་ཨ། ཁོ་ལ་དེ་འདྲ་དེ་འདྲ་བྱུང་སོང་དེ་འདྲ་དེ་འདྲ་བྱུང་སོང་ཁོ་རྒད་པོ་རྒད་པོ་ཞུ་རོགས་པས་ད་ཁོ་རང་གི་སྤྲུལ་ཞིག་སྒྱུ་མ་མཁན་རེད། ཨོ་དེ་འདྲ་བྱས་ནས་ཨེ་ནི་དེ་ལ་ཡ་བྱས་ན་ཁྱོད་རང་འགྲོ་ཡོད་མ་རེད། ཁྱོད་རང་གོམ་པ་གང་འགྲོ་ཡོད་མ་རེད། ཁྱོད་རང་གིས་འདི་ལ་ལྟ་དང་། ཁྱོད་རང་གོམ་པ་མ་འགྲོ་ཡོད་ཚེ་ཨ་ནི་ལོ་མང་པོ་འགྲོ་ཡོད་ཀྱི་བསམ་བློ་བཏང་དགོས་མ་རེད། ཁྱོད་རང་དེ་བས་མ་འགྲོ་གི་ཁྱོད་རང་ལ་ལུས་འབྲེལ་སྐོར་བྱུང་ཡོད་པ་ལུས་འབྲེལ་མ་བྱུང་སྤུ་གུ་ག་བ་ཡོང་གི་རེད། དེ་ནི་གོམ་པ་གང་མ་འགྲོ་བའི་བུ་མོ་དང་ལུས་འབྲེལ་སྐོར་བྱུང་ཡོད་པ་དེ་ཐམས་ཅད་ཨ་ནི་སྒྱུ་མ་གི་སྤྲུལ་པ་རེད། སྒྱུ་མ་གི་བསླུས་ཟེར་ནས་དེ་འདྲ་རེད་ད་སོགས་དཔེ་དེ་བཤད་རེད། བྱས་ད་སྒྱུ་མ་གི་ཨ་ཡ་ད་ཁོ་ན་དྲན་ན་རེད་འདུག་བསམ་པ་ཟེར་ནས་ད་གི་བཟའ་ཚང་དེ་འདྲ་ད་སྒྱུ་མ་གི་བསླུས་ཟེར་ནས་དེ་འདྲ་རེད་འདུག་བ་བསམ་པ་གཞི་ནས་ད་སྒྱུ་མ་གི་གླུ་ལ་གླུ་ལུགས་གཞི་ནས་ཤེས་པ་འོ་དེ་འདྲ་ཟེར་བ་ད་སྒྱུ་མ་གི་དཔེ་བྱས་དེ་ད། སྐོར་བྱས་སོང་སྟེ་ཧ་གོ་བྱས་ནས་ཨོ་དེ་བྱས་ནས་ཡ་ད་ཆོས་ཐམས་ཅད་ང་རང་ཚོ་སྣང་ཞིང་སྲིད་པ་ཟེར་དེ་སྒྱུ་མ་མཁན་གྱི་ནང་བཞིན་བྱས་ནས་ཡུལ་ནི་ངོ་མ་སྣང་བྱས་ནས་ང་ཚོ་དེ་མགོ་འཁོར་འགྲོ་དགོས་པ། འདི་དོན་མེད་པ་བསམ་བློ་མ་བཏང་། དེ་ལ་མགོ་འཁོར་བྱས་ནས་མི་ཚེ་སྟོང་ཟད་འགྲོ་གི་རེད། འོ་སྒྱུ་མ་མཁན་གྱིས་བསླུ་བྲིད་བྱེད་ཟེར་བ་ཅིག་བདེན་ནོ་མ་བསམ་ཟེར། འོ་སྒྱུ་མ་མཁན་གྱི་དཔེ་བྱ་སྟངས་དེ་འོ་ད་དེ་འདྲས་བྱས་ནས་འོ་ད་འདི་ལ་སྦྱར་དགོས་ཀྱི་རེད་ས། འོ་ད་དེ་འདྲས་ཞིག་རེད། བྱས་ཙང་ང་རང་ཚོ་ཡ་འདི་གོ་དགོས་ཡ་དེ་འདི་ཡོང་གི་འདུག་བ། བྱས་ཙང་ཁོ་ང་ཚོ་ད་ལྟ་དེ་ད་ལྟ་བའི་སྒོམ་སྟངས་འདྲ་བོ་ད་དེ་འདྲས་རེད། སྒྱུ་མ་མཁན་གྱིས་བསླུ་བྲིད་བྱེད་སྟངས་དེ་དེ་འདྲས་རེད། འོ་དེ་འདྲ་ཞིག་ད་ཆོས་ཐམས་ཅད་དགག་བྱ་རང་བཞིན་གྱིས་གྲུབ་པར་སྣང་ཚུལ་དེ་ཙམ་ཞིག་མེད་བསམ་པའི་བསམ་པ་དེ་ང་དེ་འདྲས་ཅིག་སྒོམ་རྒྱུ་བྱས། སྒོམ་རྒྱུ་གི་ཐ་མ་ཚིག་འདི་ད་ལྟ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཚིག་འདི་བློ་ལ་ཟིན། རེད་ས། ཕུང་པོ་ལ་མེད་ངའོ་ཞེས། དེ་ཡི་བདེན་གྲུབ་བཀའ་རྟགས་ཞེས་རེད་ས། མེད་དགག་འཛིན་སྟངས་ཡུལ་ཅན་ནི། ཨེ་ནི་ག་ས་བྱིང་རྒོད་བྲལ་བའི་མཚན་འཛིན་ཞི་ཡི་ཟེར། དེ་འདྲས་ཀྱི་བདག་མེད་པའི་དོན་སྒོམ་བྱས་ཏེ་ཨེ་ནི་ང་ཚོ་ད་དེ་ནི་བོད་ཀྱི་ལྟ་བའི་ཉམས་ལེན་བྱས་ཏེ་ད་ང་ཚོ་ད་ཀུན་རྫོབ་ཀྱི་ཉམས་ལེན་བྱས་ད་དེ་བྱེད་དགོས།